ཇུས་ག་རེ་གཏོང་གཏོང་འགྲོ་འདུག་ཨ་ནི་ཟ་ཁང་ཁ་ལག་གསང་སྤྱོད་ཕ་གི་ན་ཡོད་ཀྱི་རེད་དེ། ཨ་ཅག་བུ་མོ་ལགས། གསང་སྤྱོད་ཕ་གི་ཡོད་རེད་ཕ། གསང་སྤྱོད་ཕ་གི་ཀོར་ནར་དེར། ད་དེ་འགྲོ་དེ་ཡོད། Summer vacation ཉི་མ་10། ད་འགྲོ་དེ་ཡོད། ད་དེ་ནས་དྷ་རམ་ས་ལ་བཱས་ཊེན་བར་དུ་འགྲོ། དྷ་རམ་ས་ལ་ནས་བཱས་ནང་འགྲོ་ཡ་དེ། ངས་སྟོན་སྟོན་བྱེད་འོ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་དེ་དྷ་རམ་ས་ལ་སླེབས་ཚར་ཡིན་པ། དྷ་རམ་ས་ལ་སླེབས་ཡིན། ད་ལྟ་རྡ་ཤོད་པེ་ཊོལ་པམ་འགྲམ་ཡོད། ཨ་ནི་ཡང་སྐྱེ་དམན་ཁོང་ཚོ་ཡང་སྡེ་བ་གཅིག་འདུག་ལ་ས་མོ་ལ་ངས་སྟོན་སྟོན་བྱེད་གོ། ད་དེ་KFC་འགྲོ་ཡིན་ས། ཨ་ནི་འདི་འགྲོ་རེད་དེ། ད་དེ་ནི་མ་འགྲོ་ད་དེ། ད་དེ་དྷ་རམ་ས་ལ་ལ་སྐད་གྲགས་ཚ་བོ་ཞེ་པོ་ཅིག་ཡོད་རེད་ད་KFC། ཨོ་ཧོ། ད་འདི་རེད་དེ། དྷ་རམ་ས་ལ་གི་ད་སྐད་གྲགས་ཚ་ཤོས་དེ་འདི་རེད་དེ། KFC། སྔོན་མ་དང་པོ་དང་པོ་བཙུགས་དུས་ད་བོད་པ་དེ་ཚོ་ད་སྨྱོན་པ་འདྲ་བོ་ཡོད། ཧྥི་རི་རག་ཡོད་འགྲོ་སླེབས་སོང་། ཨོ་དེ་འདྲ་རེད། ཨོ་ཁེ་ཁོ་ལེ། ད་དེ་KFC་འགྲོ་དེ་ཡོད། འགྲོ། ད་འདིར་ད་དྷ་རམ་ས་ལ་གི་KFC་གར་ཚང་ཡིན་ད་ཤོག་ད་དེ་བཟོས་ཆོག་མི་འདུག་ཨ་ནི་བརྙན་ཐུང་བཟོས་ཆོག་མ་རེད་ཟེར། ཨ་ནི་ཡང་ཨུ་ཚུགས་རྒྱབ་བཟོས་བསྡད་ན་ཆོ་མི་འདུག་ལགས་སོ། ཨ་ནི་ངས་སྟོན་དགོས་ཁྱེད་རང་ཚོ། ལྡེ་ར་ལྡུན་ལ་ཐོན་འགྲོ་ཡ་ཡིན། ད་བཱས་སླེབས་ས། 6་དང་ཕྱེད་ཀ་བཱས། ད་དེ་པེ་ཊོལ་པམ་སླེབས་བསྡད་ཡོད་ད་ལྟ། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་གོ་དེ། བཱས་དེ་དོ། ད་དེ་པེ་ཊོལ་པམ་རེད། ཨོ་ད་དེ་ལྡེ་ར་ལྡུན་ཐོན་འགྲོ་ཡ་ཡིན། ལྡེ་ར་ལྡུན་ལ། ལགས་སོ། ཨ་ནི་སྟོན་སྟོན་བྱེད་གོ། ཨོ་ད་དེ། भाई जी, 30 मिनट का ब्रेक है जी, किसी ने खाना खाना हो, वॉशरूम जाना हो। ད་དགོང་དག་ཨ་ནི་ཌི་ནར་ཆེད་དུ་བཀག་སོང་ལམ་ཁ་ལ་ཡ། ཨོ་དེ་འདྲའི་འགྲོ་གི་རེད། ངས་སྟོན་འོང་ར། ཨོ་ད་ཨོ་དེ་འདྲའི་འགྲོ་གི་རེད་དེ། ངས་དེ་འདྲའི་འགྲོ་གི་སོང་། ཟ་ཁང་ཨེ་འདྲའི་འགྲོ་གི་ལ་བཀག་སོང་། ཟ་ཁང་ཨེ་འདྲའི་འགྲོ་གི་འདུག་དེ། ཨེ་འདྲའི་འགྲོ་གི་ལ་བཀག་སོང་ར། ད་ཡལ་སུའིཊ། ད་ཡལ་སུའིཊ་ལས་ཤིག་འདུག་ཨེ་འདྲ་རེད་དེ། ཨེ་འདྲ་འགྲོ་ཅིག་བཀག་སོང་། ད་དེ་འདྲ་འགྲོ་ཅིག་རེད་འདུག་ཟ་ཁང་། ཨེ་འདྲ་འགྲོ་ཅིག་རེད་ཤག་འདུག་ཨེ་འདྲ་འགྲོ་ཅིག་འདུག་ཇུས་ག་རེ་གཏོང་གཏོང་འགྲོ་འདུག་ཨ་ནི་ཟ་ཁང་ཁ་ལག་གསང་སྤྱོད་ཕ་གི་ན་ཡོད་ཀྱི་རེད་དེ། ཨ་ཅག་བུ་མོ་ལགས། གསང་སྤྱོད་ཕ་གི་ཡོད་རེད་ཕ། གསང་སྤྱོད་ཕ་གི་ཀོར་ནར་དེར། གསང་བ་འདི་འདྲ་རེད། ལགས་སོ། དེ་ཨ་ནི་ཀེག་ག་རེ་ཟ་ས་འདུག་བརྩོན་འགྲུས་ག་རེ་ཟ་ཡིན་པས། གཅིག་ཟ། དང་པོ་ཕ་གི་ལྟའོ། ཕ་གི་མེ་ནུ་ན་ལྟའོ། ཨོ་ད་དེ་གསང་སྤྱོད་དེ་འགྲོ་ཞིག་འདུག་ངས་སྟོན་སྟོན་བྱེད་འོ། ད་དེ་ལེན་པ། ད་དེ་གི་པའི་དྷ་རམ་ས་ལ་ལ་KFC་ཟ་ཡ་ད་ཟ་ཡིན་པ། ཡང་དེ་ལ་ཅིག་བཀག་རོགས་ཡང་། སྐྱེ་དམན་དང་བུ་ཁོ་རང་ཚོ་ཡང་ཅིག་ཟ་ངེས་འགྲོ་ན་ང་ད་ཟ་ངེས་འགྲོ། དེ་གམ་འདོད་པ་མི་འདུག་ཡ། ཡ་ཡ། སྟོན་སྟོན་བྱེད་འོ་ཚང་མ། ཨོ་ད་ཁ་ལག་ཅིག་ང་ཡིན་ང་ཡིན་པ་ད། ལགས་སོ། ཨ་ནི་དེ་འདྲ་རེད་འདུག་ཟ་ཁང་དེ། དེ་ག་ལ་འོར་དེ། འདི་ངས་ནི་ང་ཐེངས་མ་གཉིས་གསུམ་ཞིག་སླེབས་ཡིན། དེ་ཟ་ཁང་དེ་ལ་ཡོད། དེ་ཝོལ་ཝོ་ད་ལྟ་དེ་ང་ཚོ་ཧི་མ་ལ་ཡན་དེ་ག་ཚ། པ་རའི་ཝེཊ་བྷས་ཞིག་ཡོད་ར། འོན་ཏེ་དེ་ལ་བཀག་གི་རེད། ཨ་ནི་གཞུང་ག་ཅིག་ད་ལྟ་ཝོལ་ཝོ་བྷས་HRTC་ལས་བྱོས་འོན་ཏེ་དེ་ལ་བཀག་མ་རེད། ཡང་སྒང་ལ་བཀག་གི་རེད། ཨ་ནི་ཨོར་ཌི་ནེ་རི་བྷས་དེ་སྒང་ལ་བཀག་གི་རེད། ཨ་ནི་ལག་ཤི་མི་ཧོ་ལི་ཌེ་ལས་བྷས་ཡོད་ར། ད་འོ་དེ་དེ་ལ་བཀག་གི་རེད་ར། འོ་དེ་མང་ཤོས་ཡོད་དུས་ད། དྷ་རམ་ས་ལ་ནས་ལྡེ་ར་ལྡུན་ལྡི་ལི་འགྲོ་མཁན་ཚང་མ་དེ་ལ་བཀག་གི་རེད། ཨ་ནི་ཡག་ཤོས་ཡོང་ན་ཡང་དེ་ལ་བཀག་ཡོད་ས་མ་རེད། ཡག་ཤོས་ཡོང་ན་ཡང་ཕར་ཕྱོགས་སའིཌ་གཞན་པ་ལ་བཀག་ཡོད་ས་རེད། ཨ་ནི་ཨེ་འདྲ་འགྲོ་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་ཚང་མ་ལོ་ལ། འདུག། बेटा, थोड़ा जल्दी कर देना यार। འདི་རེད་ཤག་དེ། ཀུའིག་མིལ་ཡིན་ནས་ལེགས་འདུག་ར། ར་སྒུ་ལ་རྐང་གཉིས་འདུག་དེ། པ་ནིར་འདུག་ཨ་ནི་བག་ལེབ་འདུག་ཨ་ནི། དེ་ལ་ཕ་གི་ཌྲའི་ཕུ་རུཊ་འདྲ་བོ་དང་ཨེ་འདྲ་འདུག་ནམ་ཀིན་འདྲ་བོ་དང་ཨེ་འདྲ་ཡོད། ཨ་ནི་ཨེ་འདྲ་རེད་ཤག་ཨ་ནི་ཆུ་མངར་མོ་འདྲ་བོ་བཏུང་ན་ནི་དེ་ཆུ་མངར་མོ་པུ་ར་འདུག་ཇུས་འདྲ་བོ་བཏུང་མེད་རེད་ཀྱི། ལྟ་བ་དེ་འདྲ་འདྲ་བོ་རེད་ཤག་གཅིག་ཉོ་མེད། ཉོ་ཉོ་ཉོ་ལ། ལྟ་བ་དེ་འདྲ་རེད་འདུག་ལགས་སོ། ཨ་ནི་ཐང་ལྟ་བ་དེ་འདྲ་རེད་འདུག་དེ། ཁོར་ཡུག་དེ་འོ་དེ་འདྲ་འདྲ་བོ་རེད་ཤག་ལགས་སོ། ཨ་ནི་སྟོན་གིན་སྟོན་གིན་བྱེད་འོ་ར། ཨ་ནི་ཚང་མ་ལོ་ལྟ་ཡི་ལྟ་ཡི་བྱེད་རོགས་བྱེད་ཞུ་ཡ་ཡིན། ཨོ་ད་དེ་ལྡེ་ར་ལྡུན་ལ་སླེབས་སོང་དེ། ད་ད་ལྟ་དེ་སབ་ཇི་མན་ཌི་ལ་བབས་ཡིན་པ། ཞོགས་ཀས་སྔ་པོ་སྔ་པོ་འདུག་སབ་ཇི་མན་ཌི་ལ། ཨ་ནི་ནང་ལ་ཡར་ལོག་འགྲོ་དུས་ཨ་ནི་ཚལ་འདྲ་བོ་དང་ཨེ་འདྲ་ཉོ་བསམ་སོང་། ཤིང་ཏོག་དེ་འདྲ་ཡོད། ཨ་ནི་ངས་ཁྱེད་རང་ཚོ་སྟོན་འོ། ད་ད་ལྟ་དེ་ཇ་དུ་ཀན་ཆུང་ཆུང་ཞིག་ཡོད། འོང་དེར་ཇ་ཞིག་མངགས་ཡིན་པ། ལགས་སོ། ཨ་ནི་ཚང་མ་ལོ་དེ་ལྡེ་ར་ལྡུན་མཐོང་ཡོད་ཀྱི་རེད། ད་དེ། འདི་ལྡེ་ར་ལྡུན་ད་ལྟ་ལྡི་ལི་ཧའི་ཝེ་རོཌ་འདི་རེད། ཀ་ལི་མེན་ཊོན་དང་འདི་ཚོ་འགྲོ་ས་ལ་ང་། ISBT དང་འདི་འགྲོ་ས་ལ་ང་དེ་རེད། ཨོ་ད་དེ་སབ་ཇི་མན་ཌི་སླེབས་དེ་ཡོད། ད་འདི་ཕུ་རུཊ་མན་ཌི་རེད་དེ། འདི་ཕ་ཕྱོགས་དེ་མཐོང་གི་ཡོད་ཀྱི་རེད། ཊྲག་འདི་ཊྲག་གང་ཚ་ཤིང་ཏོག་བ་ཅིག་རེད། ཨ་ནི་འདི་སྒང་པུ་ར་ད་ལྟ་ཚལ་བཙོང་ས་འདི་ཚོ་པུ་ར་འདི་སྒང་ཨེ་རི་ཡ་དེ་རེད་རོ། ང་དེ་ཇ་དུ་ཀན་ཅིག་སླེབས་དེ་ཡོད་ད་ལྟ། ཨ་ནི་ངས་སྟོན་གིན་སྟོན་གིན་བྱེད་གོ། ད་དེ་ལྡེ་ར་ལྡུན་གྱི་སབ་ཇི་མན་ཌི་རེད། ཨ་ནི་ཞོགས་ཀས་སྔ་པོ་སྔ་པོ་ད་དེ་ལ་བབས་ཞོར་སྡོད་རོ། ཨ་ནི་དེ་སླེབས་ཚར་བ་རྗེས་ལ་ཨ་ནི་ངེད་ཀྱི་ཚལ་དང་ཤིང་ཏོག་དེ་ཚོ་དེ་ནས་ཉོས་ན་ཁེ་ཡོད་རོ། ནང་འགྲོ་དུས་ད་ག་རང་ཉོས་འགྲོ་བསམ་སོང་། ཨ་ནི་ཚང་མ་ལོ་སྟོན་གིན་སྟོན་གིན་བྱེད་གོ། དེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ཚལ་དང་ཤིང་ཏོག་པུ་ར་ཉོས་ཚར་ཡིན་རོ། ཨ་ནི་ངས་སྟོན་འོང་རོ་ག་འདྲ་ཉོས་མེད། ད་དེ་འདི་ཤིང་ཏོག་བྱས་རོ། ད་འདི་ནང་ལ་པུ་ར་བོག་རེ་འདི་གང་ཚ་ཚལ་རེད། འདི་བོག་རེ་གང་ཚ་ཚལ་རེད་རོ། ཨ་ནི་འདི་ཤིང་ཏོག་རེད། ཨ་ནི་འོ་དེ་འདྲ་རེད་ཞུ་ཡས་ཡིན་ཚང་མ་ལོ་ལ། ད་ད་ལྟ་འདི་ནས་མར་ཊེམ་པོ་ཊེམ་པོ་ཅིག་མངགས་དགོས་བསམ་སོང་། ཊེམ་པོ་ཅིག་མངགས་ཨ་ནི་ནང་ལ་འགྲོ་ཡས་ཡིན། ད་འོ་དེ་འདྲ་རེད། ཡང་ནང་མི་ལ་ལེན་ག་ཤོག་ལབ་ན་ནང་མི་ལྕགས་ཟིང་པོ་ཆགས་ཀྱི་རེད། ཞོགས་སྔ་པོ་སྔ་པོ་ལེན་ག་ལེན་ཁོང་ཚོ་ཡང་། འོང་བྱས་ནས་ཨ་ནི་ཊེམ་པོ་ནང་འགྲོ་བཞག་ཡིན། དེ་འདྲ་རེད། དེ་ཚལ་དེ་འདྲ་ཉོས་ཡིན་དེ། ད་འདི་ཞོར་སྡོད་ར་ཞོར་སྡོད་ཁྱེར་ར་ཨ་ནི་ཉོས་བཞག་ཡིན་པ། ཨོ་བཀྲ་ཤིས་བདེ་ལེགས་བོད་མི་ཡོངས་ལ། ད་ནང་ལ་སླེབས་ཚར་ཡིན། བདེ་པོ་ཐང་པོ་འབྱོར་སོང་ནང་ལ། ཨ་ནི་ཞོགས་ཀས་ཕ་གིར་ཚལ་འདྲ་བོ་ཉོས་འདྲ་ཕྱིན་ཏེ་སྐོར་ཚ། ཚལ་དེ་ཚོ་ཉོ་ཡ་གལ་ཆེན་པོ་འདུག་ག་ཅི་ལབ་ན། ང་ཚོ་གི་ད་ལྟ་དེ་ལ་ཚལ་བཙོང་ས་སབ་ཇི་ཚོང་ཁང་དེ་འདྲ་ཡོད་ར། འོ་དེ་བ་ལ་ཉོས་ན་ཡང་གོང་ཆེན་པོ་རེད་ར། དེ་ང་ཚོ་ཕ་གིར་ཞོར་ཟས་ལ་ང་ལ་ཁེ་གོ་ར། ཨ་ནི་སབ་ཇི་མན་ཌི་ནས་ཉོས་བཞག་ཡིན་པ། སབ་ཇི་མན་ཌི་ནས་ཉོས་ཡིན། ཨ་ནི་སབ་ཇི་མན་ཌི་ནས་ཁེ་བོ་རག་འདུག་ཨ་ནི་ཞོགས་ཀས་ཞོགས་ཀས་ཕ་གི་ལ་སླེབས་དུས་ཙམ་པ་ཉོས་བཞག་ཡིན་པ། ལགས་སོ། ཨ་ནི་ཚང་མ་ལོ། ད་རྗེས་མ་ནས་ལྡེ་ར་ལྡུན་སྡེ་བ་ལ་སླེབས་སོང་ན་སོ་སོ་ནང་སྡེ་བ་འགྲོ་སོང་ན་ཨ་ནི། སབ་ཇི་མན་ཌི་གཡས་གཡོན་སྡེ་བ་སླེབས་སོང་ན་སབ་ཇི་ཉོས་ན་ཡག་པོ་འདུག་ཨ་ནི་སབ་ཇི་སོ་སོ་ག་རེ་དགོས་ཡ་ཡོད་འདི་རག་གི་འདུག་ཨ་ནི་ཤིང་ཏོག་ག་རེ་དགོས་ཡ་ཡོད་འདི་རག་གི་འདུག་ཨ་ནི་ཡག་པོ་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་གནང་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད་རོགས་གྱིས།